ཨོ་ཡ། ཨ་ནི་ཐོག་མར་གྱི་ཆ་ལ་འཇམ་དཔལ་བཤེས་སྒྲུབ་གླིང་གཟིགས་མཁན་གྱི་གཟིགས་མོ་ལྷན་རྒྱས་ཆ་ཚང་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་ཁ་སང་རྣམ་པ་ཚོ་ལ་ཞུ་ནང་བཞིན་གྱི་ང་ཚོ་དེ་ནི་ད་བདེན་པ་བཞི་གི་ཨ་ནི་ངོ་སྤྲོད་མདོར་བསྡུས་ཤིག་ཨ་ནི་ཞུ་ཡ་ཡིན། ཨོ་དེ་ནི་བི་ཌིའོ་ཆུང་ཆུང་ཅིག་རྣམ་པ་ཚོ་ལ་ཤོར་བི་ཌིའོ་ཅིག་ཕུལ་ཡོད་རོ། ད་དེའི་ཐོག་ལ་དེ་རིང་ངས་དེ་ཨ་ནི་བི་ཌིའོ་ཆུང་ཆུང་ཅིག་ཨ་ནི་ངོ་སྤྲོད་ད་དཔེ་གང་ཉན་ཅི་ཉན་ཁ་གསང་མ་དང་ཨ་ནི་ཡག་པོ་དང་ཨོ་ད་དེ་འདྲ་ཅིག་ཨ་ནི་ང་རང་ངོས་ནས་ཨ་ནི་ག་ལེ་ཡིན་ཅིག་ཡིན་ཅིག་དེ་འདྲ་ཅིག་ཞུ་ཡ་གི་ཐབས་ཤེས་ཨ་ནི་གནང་གི་ཡོད། དེ་རྣམ་པ་ཚོ་གིས་ཨ་ནི་ག་རེ་འདུག་ཨ་ནི་རྣམ་པ་ཚོ་གིས་ཨ་ནི་ཡག་པོ་གཟིགས་རོགས་བྱེད་ཞུ་ཡ་ཡིན་རོ། དེ་ལ་གཟིགས་ནས་ཀོ་མེན་ཡག་པོ་དེ་འདྲ་ཡོད་ན་ཀོ་མེན་ག་རེ་གནང་རོགས་གནང་རོགས་བྱེད་ཞུ་ཡ་ཡིན། ཨོ་དེ་ལ་རྒྱབ་སྐྱོར་གྱི་ཚུན་ཆད་དུ་རྣམ་པ་ཚོ་གིས་ད་ལྟའི་བར་དུ་རྣམ་པ་ཚོ་གིས་རྒྱབ་སྐྱོར་མུ་མཐུད་ནས་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོ་གིས་ཨ་ནི་ག་ཚོད་ཀྱི་དེ་ནས་ཡང་ཀོ་མེན་དང་དེ་ནས་གནང་བ་དེ་ལ་ཞེ་པོ་ཕན་གྱི་འདུག་རོ། ཨོ་ག་རེ་ད་སློབ་སྦྱོང་དང་སློབ་གཉེར་གྱི་ཆེད་དང་བྱེད་བཞིན་པ་ཡོད་པ་སོང་ཙང་ག་རེ་ཡིན་ན་ཕྱོགས་ཆ་ཚང་ལ་ནི་ཕན་ཡ་དེ་འདུག་ཨོ་ཙང་བི་ཌིའོ་དེ་དམིགས་ཡུལ་དེ་བཟོ་དགོས་ཡ་ནི་གནད་འགག་གཙོ་བོ་དེ་ག་རེ་རེད་ལབ་ན། ད་ག་རེ་ཡིན་ན་ནི་སློབ་སྦྱོང་དང་ག་རེ་ཡིན་ན་འདི་ལ་ནི་ཡར་རྒྱས་འགྲོ་ཡ་གི་དེ་ནི་དམིགས་གཞི་དང་དམིགས་ཡུལ་དང་མང་པོ་ཅིག་ཡོད་པའི་ཐོག་ནས་ཨོ་གཅིག་བཟོ་དེ་ཡོད་ཞུ་ཡ་ཡིན། ཨོ་དེ་རྣམ་པ་ཚོ་ལ་ད་དེ་རིང་ཨ་ནི་བདེན་པ་བཞི་གི་ངོ་སྤྲོད་ཨ་ནི་མདོར་བསྡུས་ཅིག་ཨ་ནི་ཞུ་ཡ་རེད་རོ། ད་བདེན་པ་བཞི་ནང་ནས་དང་པོ་ག་རེ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར། དང་པོ་བདེན་པ་བཞི་དེ་ང་རང་ཚོ་ལ་ནི་མཁྱེན་དགོས་རེད་བ། ད་དེ་ད་ནི་ད་དེ་རིང་ང་ཚོ་གི་གཙོ་བོ་ནི་ད་འདི་ངའི་པར་མི་འདྲ་བ་ཁ་ཅིག་ཐོག་ལ་ནི་འདི་བྱས་ཡིན། དེ་ནང་ནས་གཙོ་བོ་ད་དེ་རིང་ངའི་སྡུག་བསྔལ་བདེན་པ་ལབ་དེ་རོ། དང་པོ་དེ་ལ་སྡུག་བསྔལ་བདེན་པ་ལབ་དེ་ནི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན་རོ། ད་སྡུག་བསྔལ་བདེན་པ་ལ་ནི་ག་འདྲ་ཅིག་ང་ཚོ་སྡུག་བསྔལ་ལ་ནི་ག་འདྲ་ཅིག་ཡོང་གི་ཡོད་མེད་ལབ་དེ་རོ། ཨོ་ད་དེའི་ཐོག་ལ་ཨོ་ད་ནི་འདི་འདྲ་ཞིག་ཞུ་ཡ་ཡིན། ད་དང་པོ་དེ་ང་ཚོ་སྡུག་བསྔལ་ལ་བྱེད་ཡོད་ར། ད་སྡུག་བསྔལ། སྡུག་བསྔལ་ལ་ད་ང་ཚོ་གི་ད་མི་ནི་ག་རེ་ལབ་དགོས། ད་དཔེ་ཁོ་རང་སེམས་བདེ་བའི་གི་ལོག་ཕྱོགས་དེ་སྡུག་བསྔལ། སྡུག་བསྔལ་ང་ཚོ་ག་འདྲ་སླེབས་ཀྱི་ཡོད་མེད་ལབ་ཡ་དེ་རོ། ཨོ་ད་དེའི་ཐོག་ལ་དེ་རིང་ངས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་རེད། སྡུག་བསྔལ་ལབ་ཡ་དེ་གཙོ་བོ་ག་རེ་རེད་ལབ་ན། ང་རང་ཚོ་གི་རྒྱུ་དེ་གཙོ་བོ་ཨ་ནི་མ་འགྲིག་པའི་ལྟ་བ་དེ་ལ་བརྟེན་ནས་ང་ཚོ་སྡུག་བསྔལ་འབྱུང་གི་ཡོད་རེད། མ་འགྲིག་པ་དེ་ག་རེ་རེད་ལབ་ན། ད་ང་ཚོ་མི་དེ་སུ་དང་སུ་གཅིག་ལ་སོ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 ་གཅིག་དང་གཅིག་ལ་གཅིག་འདོད་པ་ཅིག་ཡོད་རེད་བ། དཔེར་ན་ད་ང་ཚོ་མི་གཅིག་ད་ཨ་ནི་མི་གཅིག་ལ་ང་ཚོ་དཔེ་བཞག་པ་ཡིན་ན། མི་དེ་གིས་ད་ཨ་ནི་ཁོ་རང་གི་ད་ཨ་ནི་འཆར་གཞི་འདྲ་བོ་དེ་སློབ་སྦྱོང་བྱེད་ཡ་དང་སློབ་སྦྱོང་ཡག་པོ་བྱེད་ཡ་དང་། ཨ་ནི་ཁོ་རང་གིས་ད་མ་འོངས་པ་སློབ་སྦྱོང་བྱས་ནས་ཨ་ནི་ཁོ་རང་གི་འཆར་གཞི་དེ་དེ་ནས་རྦད་ཁོ་རང་སྤྱི་ཚོགས་ལ་ག་ནས་ཞབས་ཕྱི་ཞུ་ཡ་ཡིན་ན་འདྲ། ཨ་ནི་ཁོ་རང་སྒེར་གྱི་ངོས་ནས་སྤྱི་ཚོགས་ལ་ཕྱག་ལས་དེ་འདྲ་བྱེད་ཡ་ཡིན་ན་འདྲ། ཁོ་རང་གི་འཆར་གཞི་དེ་འདྲ་བཏིང་བའི་ཐོག་ནས་མང་པོ་ཅིག་དེ་འདྲའི་ཐོག་ནས་ཁོ་ལ་ཨ་ནི་དེ་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ད་དེ་བྱས་པ་ནང་བཞིན་ཁོའི་བསམ་བློ་དེ་འདྲའི་ཀུན་སློང་ཡང་མང་པོ་དེ་འདྲ་ཅིག་འཁྱེར་ཚར། ད་ཁོ་འཁྱེར་བ་ནང་བཞིན་གྱི་ཀུན་སློང་དེ་ཁོ་འགྲུབ་མེད་པ་ཡིན་ན། ད་ག་རེ་ཡོང་གི་ཡོད་རེད། ཁོ་ལ་སྡུག་བསྔལ་ཡོང་གི་ཡོད་རེད་བ། སྡུག་བསྔལ་ཡོང་གི་ཡོད་རེད་ད། མ་འགྲིག་པ་ཅིག་བྱུང་ཚར་བ། ད་ཁོ་རང་བསམ་འཆར་གཞི་བཏིང་ཚར་བ་རེད། འཆར་གཞི་བཏིང་བ་ནང་བཞིན་གྱི་ཁོ་གིས་འགྲུབ་ཐུབ་ཡོད་མ་རེད། དེ་ལ་བརྟེན་ནས་ཁོ་ལ་སྡུག་བསྔལ་འབྱུང་གི་འདུག་བ། ག་རེ་སྡུག་བསྔལ་བྱུང་རེད། ཨོ་ངས་འཆར་གཞི་འདི་འདྲ་ཅིག་བཏིང་ཡིན། ད་འདི་ང་འགྲུབ་མ་སོང་ཟེར། ད་དེ་ལ་ཁོ་སེམས་བློ་ཕམ་ཆགས་ཡ་དང་། ཁོ་རང་འཆར་གཞི་དེ་ད་ཁོ་རང་གི་མི་ཚེ་དང་ཨ་ནི་རང་མ་ཟད་གཞན་གྱི་ཐོག་ལ་དེ་ནས་འཆར་གཞི་བཏིང་ཡ་གི་དེ་ནས་འཆར་གཞི་འདྲ་བོ་དེ་འདྲ་ཞིག་བཏིང་། ཁོ་རང་གི་བསླབ་པ་སློབ་གཉེར་ག་རེ་ཡིན་ན་ཅིག་བྱས། དེ་ག་རེ་ད་ནི་ག་རེ་གི་སྡུག་བསྔལ་རེད། བསམ་པའི་སྡུག་བསྔལ་ཟེར་རོ། བསམ་པའི་སྡུག་བསྔལ་ལ་དེ་རེད་ད། བསམ་པའི་ཐོག་ནས་སྡུག་བསྔལ་སླེབས་བསྡད་ཀྱི་འདུག་བསམ་པ་དེ་འདྲ་ཅིག་ཀུན་སློང་དེ་འདྲ་ཅིག་ཁུར་ནས། ཁོ་ལ་ག་རེ་བྱུང་ག་རེ་སྡུག་བསྔལ་དེ་བྱུང་རེད། བསམ་པའི་སྡུག་བསྔལ་དེ་བྱུང་རེད། རོ། བསམ་པའི་སྡུག་བསྔལ་དེ་བྱུང་སོང་ཨ། ད་ལུས་ཀྱི་ཐོག་ནས་སྡུག་བསྔལ་དེ། ལུས་ཀྱི་ཐོག་ནས་སྡུག་བསྔལ་ག་རེ་བྱུང་བ་རེད། ད་ཁོ་ན་ཚ། སློབ་སྦྱོང་བྱེད་མ་ཐུབ་ནས་ཁོ་རང་འཆར་གཞི་དེ་འདྲ་ཅིག་བཏིང་ནས། ལུས་དང་ན་དེ་འདྲ་ཚ་དེ་འདྲ་བྱུང་འདུག་ག་རེ་བྱུང་འདུག་ནི་ལུས་ཀྱི་སྡུག་བསྔལ། དང་པོ་དེ་འདྲ་ཅིག་ང་ཚོ་འགྲོ་དགོས་འདུག་སྡུག་བསྔལ་ལ་དེ་དང་པོ་ཁོ་རང་། དང་པོ་དེ་ག་རེ་དེ་ནི་དང་པོ་དེ་སྡུག་བསྔལ་རགས་པ་དེ་ཚོ་ངས་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་དེ་རེད་རོ། སྡུག་བསྔལ་ཕྲ་མོ་དེ་ལ་ང་ཚོ་དེ་འདྲ་འགྲོ་ཡུལ་ཅན་འགྲོ་རྒྱུ་རེད་ད། སྡུག་བསྔལ་རགས་པ་དང་རགས་པ་དེ་ཚོ་རེད་ད། དཔེ་ཁོ་རང་རགས་པ། ཁ་ཐུག་ཁ་ཐུག་དེང་སང་ང་རང་ཚོ་བསམ་བློ་བཏང་ན་ཡང་དཔེ་ཁོ་རང་ལ་ཤ་ར་ཡོད་སྐྱོ་གི་སྡུག་བསྔལ་དེ་ཚོ་རེད་ད། སོང་ཙང་དེ་ག་རེ་ཟེར་ན། ད་བསམ་པའི་སྡུག་བསྔལ་དེ་ཧ་གོ་སོང་ང་། བསམ་པ་ནང་བཞིན་ཅིག་བྱེད་དགོས་དྲན་ནས་བསམ་པ་ནང་བཞིན་མ་འགྲུབ་པ་སོང་ཙང་ཁོ་ལ་དེ་ལ་དེ་ལ་མ་འགྲུབ་པའི་སྣང་བ་ཅིག་མཐོང་བ་སོང་ཙང་སྡུག་བསྔལ་ཅིག་ལབ་འདུག་བསམ་པའི་སྡུག་བསྔལ། ད་ལུས་ཀྱི་སྡུག་བསྔལ་ག་རེ་རེད། ན་ཡ་དང་ཚ་ཡ་དང་། ཨ་ནི་ག་རེ་ཡིན་ན་ཅིག་ད་རྐང་པ་ལག་པ་ནག་པ་དེ་འདྲ་ཅིག་ཆད་ཆག་འགྲོ་ཡ་རེད། ཉེན་ཁ་དེ་འདྲ་དེ་འདྲ་མཚམས་མཚམས་དེ་འདྲ་འབྱུང་འདུག་གི་འདུག་ད་དེའི་ཐོག་ནས་ག་རེ་ག་རེ་སྡུག་བསྔལ་བྱུང་འདུག་ཟེར་ན། ལུས་ཀྱི་སྡུག་བསྔལ། དེ་ལ་བརྟེན་ནས་ཁོ་རང་གིས་ཡང་སློབ་སྦྱོང་ག་རེ་ཅིག་བྱེད་དགོས་དྲན་ནས་ཀུན་སློང་ཅིག་ཡོད་ན་ཀུན་སློང་ཅིག་དང་ཆག་འགྲོ་གི་འདུག་ག་ཁོས་མང་པོ་བྱ་ཅིག་ཁོ་རང་ག་རེ་ཅིག་བཏིང་གི་ཡོད་ན་དེ་དཔེ་མེད་པ་ཆགས་འགྲོ་གི་འདུག་ག་དེ་ལ་བརྟེན་ནས་སྡུག་བསྔལ་ཅིག་འབྱུང་གི་འདུག་ག་ལུས་ཀྱི་ཐོག་ནས་སྡུག་བསྔལ་ཅིག་སླེབས་སོང་ང་། བསམ་པའི་ཐོག་ནས་སྡུག་བསྔལ་ཅིག་སླེབས་སོང་ང་། དང་པོ། སོང་ཙང་། སྡུག་བསྔལ་རགས་པ་རགས་པ་དེ་ཚོ་རེད་ད་དང་པོ། ག་རེ་བསམ་པའི་སྡུག་བསྔལ་དེ་ཁོ་ལ་སོང་ཙང་བསམ་པའི་སྡུག་བསྔལ་ག་རེ་ཁོ་རང་བསམ་པ་ནང་བཞིན་གྱི་འགྲུབ་ཡོད་མ་རེད། དེ་ལ་བརྟེན་ནས་ཁོ་ལ་བསམ་པའི་སྡུག་བསྔལ། ལུས་ཀྱི་སྡུག་བསྔལ་ག་རེ་ལབ་ན་ལུས་ལ་ན་ཡ་དང་ཚ་ཡ་དང་དེ་འདྲ་བྱུང་དུས་ལུས་ཀྱི་སྡུག་བསྔལ། དེ་སྡུག་བསྔལ་རགས་པ་དེ་རེད་རོ། ད་སྡུག་བསྔལ་ཕྲ་མོ་ནང་ལ་ང་རང་ཚོ་འགྲོ་དགོས་ན་ག་རེ་འགྲོ་དགོས་རེད་ལབ་ན་ད་ང་རང་ཚོ་ངོས་ནས་ཚེ་རབས་སྔ་མ་ནས་སྔ་མ་ནས་བསགས་བཞག་གི་སྡུག་བསྔལ་ཅིག་ཡོད་རེད་བ། ལས་དང་ཉོན་མོངས་ཀྱིས་ང་ཚོ་ག་རེ་བྱེད་ན་ད་ང་རང་ཚོ་ད་ལྟའི་ང་ཚོ་མིའི་ལུས་ཅིག་ལེན་རེད། ང་རང་ཚོ་ཡིན་ན་མིའི་ལུས་ཅིག་ལེན་ནས་འཇིག་རྟེན་འདིའི་ནང་ལ་ང་རང་ཚོ་སྐྱེས་མིའི་ལུས་ཅིག་ལེན་མི་ལུས་ཡག་ཤོས། ལུས་ཆ་ཚང་གི་ནང་ནས་ཡག་ཤོས་དེ་ག་རེ་ཟེར་ན་མི་ལུས་རིན་པོ་ཆེ་ར་དེ། འོ་ང་རང་ཚོ་ལ་ག་རེ་ཐོབ་འདུག་རེད་ཟེར་ན་མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་རེད་བ། སོང་ཙང་དེ་ང་རང་ཚོ་ལུས་ཀྱི་ནང་ནས་ལུས་ཡག་ཤོས་དེ་ང་རང་ཚོ་ལ་ཐོབ་བསྡད་ཡོད་རེད། སོང་ཙང་། ད་ཚེ་རབས་སྔ་མ་ནས་འོང་བྱུང་བའི་ད་ང་རང་ཚོ་གི་ལས་ངན་པས་བསགས་པའི་ཨ་ནི་སྡིག་པ་དེ་ལ་ད་ག་རེ་ཟེར་ན་ད་ང་རང་གི་དེ་ནི་ད། ཚེ་རབས་སྔོན་མ་གི་བསགས་བཞག་གི་སྡིག་པ་དེ་ལ། ད་ཨ་ནི་བདག་འཛིན་ལབ་ན་མི་འདུག་བདེན་འཛིན་ལབ་ན་མི་འདུག་འོ་ད་དེ་འོང་གི་བསགས་བཞག་གི་སྡུག་བསྔལ་དེ་ལ་སྡུག་བསྔལ་ཕྲ་མོ་ལབ་དགོས་རེད་ད། ད་ང་ཚོ་ཚེ་སྔོན་མ་ག་རེ་ལས་བཟང་པོ་བསགས་ཡོད་ལས་ངན་པ་བསགས་ཡོད་ལ་དེ་ང་རང་ཚོ་ད་ཧ་གོ་གི་མ་རེད། ཡིན་ན་ད་ང་རང་ཚོ་མི་ལུས་འདི་ནས་སྐྱེ་བ་འདི་ནས་བཟང་པོ་ལེན་པ་དེ་ལ་བརྟེན་ནས་ང་རང་ཚོ་ག་རེ་དྲན་དགོས་རེད་ལབ་ན་ང་རང་ཚོ་ཚེ་སྔོན་མ་ནས་ང་རང་ཚོ་གི་དེ་ལས་ཀ་ཡག་པོ་ཅིག་བྱས་ཤག་ག་རེ་བྱས་ནས་ཀུན་སློང་ག་རེ་བྱས་ནས་ཅིག་ཡག་པོ་ཅིག་བྱས་ནས་ཚེ་འདི་ལ་ང་རང་ཚོ་ནས་མི་ལུས་ཅིག་རག་ཤག་འོ་ད་ང་ཚོ་དེ་འདྲའི་ཀུན་སློང་ཅིག་འཁྱེར་དགོས་རེད་བ། སོང་ཙང་ང་ཚོ་གིས་ད་དེ་འདྲའི་གི་ལས་ངན་པ་ལ་མ་འཇུག་པའི་རྣམ་པ་དེ་ང་རང་ཚོ་གསལ་པོ་གསལ་རྐྱང་མཇལ་གྱི་ཡོད་པ་སོང་ཙང་ག་རེ་ཟེར་ན་མི་ལུས་རིན་པོ་ཆེ་ཅིག་རག་འདུག་ག་སོང་ཙང་དེ་ང་རང་ཚོ་གིས་ག་རེ་ནས་དགའ་ཚོར་བྱེད་དགོས་ཡ། སྤྲོ་ཚོར་བྱེད་དགོས་ཡ། འོ་དེ་ཅིག་ཆགས་བསྡད་ཡོད་རེད་རོ། འདི་ག་རེ་ཟེར་ན་ད་ངས་སྡུག་བསྔལ་དེ་ཞུས་དེ་རེད་རྣམ་པ་ཚོ་རེད་རོ། སྡུག་བསྔལ་ད་མདོར་བསྡུས་ཙམ་ཞུས་དེ་ཡིན་རོ། ད་རྣམ་པ་ཚོ་གིས་མང་ཆེ་ད་ཨ་ནི་ཙང་མཁྱེན་མཁན་པ་མང་ཆེ་དེ་ནང་ལ་ད་ཨ་ནི་གཟིགས་མཁན་མང་ཆེ་མཁྱེན་གྱི་ཡོད་རེད། ད་སྡུག་བསྔལ་ད་ངས་དེ་ཤེས་དང་མ་ཤེས་པ་ཏོག་ཡོང་སྲིད་ཀྱི་རེད་ཀྱི་མ་དེ་ལ་རོ། ཨ་ནི་རྣམ་པ་ཚོ་གིས་དེ་ནས་ནི་དགོངས་འགལ་མེད་པ་བྱས་ཞུ་ཡིན་རོ། ད་སྡུག་བསྔལ་ཐོག་ལ་འགྲེལ་བཤད་དེ་འདྲའི་མདོར་བསྡུས་དེ་འདྲ་བྱས་རེད། ད་ང་རང་དེ་འདྲའི་བསམ་བློ་བཏང་དགོས་རེད་རོ། སྡུག་བསྔལ་རགས་པ་བསམ་བློ་དེ་འདྲ་བྱས་བཏང་དགོས་རེད། སྡུག་བསྔལ་ཕྲ་མོ་བསམ་བློ་དེ་འདྲ་བྱས་བཏང་དགོས་རེད། ད་སྡུག་བསྔལ་རགས་པ་དེ་ལ་ག་རེ་ད་དེ་ང་ཚོ་ན་ཡ་དང་ཚ་ཡ་དང་མང་པོ་ཞིག་སླེབས་ཡོད་དེ་ཡང་སྡུག་བསྔལ་རགས་པ་བྱས། འོ་ད་བསམ་པའི་སྡུག་བསྔལ་དེ་ང་རང་ཚོ་བསམ་པའི་ཐོག་ནས་ཅིག་བྱས་ནས་འགྲུབ་མེད་པ་ན་སྡུག་བསྔལ་ཅིག་བྱུང་སོང་ཨ། དེ་སྡུག་བསྔལ་དེ་ལ་ག་རེ་ཟེར་ན་བསམ་པའི་སྡུག་བསྔལ་ཟེར་རོ། ད་འདིའི་ལོག་ཕྱོགས་བདེ་བ། ད་བདེ་བ་ག་འདྲ་རེད། ད་ང་རང་ཚོ་གི་བསམ་པ་ནང་བཞིན་གྱི་སློབ་སྦྱོང་བྱེད་དགོས་དྲན་ནས་སོ་སོའི་གི་ཉིན་མཚན་རྟག་ཏུ་དཀའ་ལས་བརྒྱབ། ཉི་མ་རྟག་པར་དཀའ་ལས་བརྒྱབ། དུས་དང་དེ་འདྲ་ལ་ཅིག་ཉི་མ་ཚ་བོ་དང་ཨ་ནི་ལུས་ག་འདྲ་བྱས་ན་འདི་ལ་གང་ཡང་ཅི་གང་བསམ་བློ་མ་བཏང་ནས་སོ་སོས་མུ་མཐུད་ནས་དཀའ་ལས་བརྒྱབ་ནས་བསགས་ནས་འབྲས་བུ་བསགས་འདི་ལ་བསགས་པའི་ཨ་ནི་སོ་སོ་གི་དེ་ནི་བསམ་པ་ནང་བཞིན་འགྲུབ་སོང་ན་དེ་ལ་ང་ཚོ་ག་རེ་བདེ་བ་འབྱུང་གི་ཡོད་རེད་ད། སོ་སོས་དཀའ་ལས་རྒྱབ་ཀྱི་ཡོད་རེད། དེ་ནང་བཞིན་གྱི་སོ་སོས་སྒྲུབ་ཀྱི་ཡོད་རེད། དེ་ལ་སོ་སོ་གི་ཨ་ནི་བདེ་བ་འབྱུང་གི་རེད། དེ་བསམ་པའི་བདེ་བ་དེ་ག་རེ་རེད་ཟེར་ན་བསམ་པ་ནང་བཞིན་གྱི་འགྲུབ་པ་ཐོབ་ཙང་བསམ་པའི་བདེ་བ། ལུས་ཀྱི་བདེ་བ་དེ་ག་རེ་རེད། ད་ང་རང་ཚོ་གི་ཨ་ནི། ད་ང་རང་ཚོ་གི་ཨ་ནི་ག་རེ་ཡིན་ན་འཕྲོད་བསྟེན་ཡིན་ན་ཡག་པོ་འདྲ་བོ་ཞིག་བྱས། དེ་ནས་ག་རེ་ཡིན་ན་དུས་ཚོད་དུས་ཚོད་ག་ལ་ནི་ང་ཚོ་གི་དེ་ནས་ད་ཨ་ནི་ང་རང་ཚོ་ག་རེ་ཡིན་ན་ལུས་རྩལ་འདྲ་བོ་ག་རེ་རྩེ་ག་རེ་དེ་འདྲ་བྱེད་ཀྱི་ཡོད་ན་ལུས་ཀྱི་ཐོག་ནས་ང་རང་ཚོ་ལ་ནི་དཔེ་གི་ཡ་ལུས་དང་ཡག་པོ་ཆགས། སོ་སོའི་བསམ་སྦྱོར་ནང་བཞིན་གྱི་དམིགས་ཡུལ་ནང་བཞིན་གྱི་སོ་སོ་གི་ཨ་ནི་སློབ་སྦྱོང་ཡང་ཡག་པོ་ཆགས། ཨ་ནི་སོ་སོ་གི་སྤྱི་ཚོགས་ལ་ཨ་ནི་ཞབས་ཕྱི་སྒྲུབ་ཡ་གི་དེ་འདྲའི་གི་བསམ་བློ་ཀུན་སློང་དེ་དེ་སྒྲུབ་ཀྱི་ཡོད་པ་ཡིན་ན། དེ་སོ་སོའི་དཀའ་ལས་བརྒྱབ་དེ་འདྲ་བྱས་ཆ་ཚང་གཉིས་ཀ་གཉིས་གསུམ་བྱུང་དུས་ལུས་དང་ཨ་ནི་ག་རེ་ཟེར་ན། སེམས་ཀྱི་བདེ་བ་གཉིས་ཀ་དེ་ང་ཚོ་ཐོབ་པ་དང་དེ་ལ་བདེ་བ། སྡུག་བསྔལ་གྱི་ལོག་ཕྱོགས་དེ་བདེ་བ་རེད་བ། འོ་དེ་རེད། སོང་ཙང་ད་དེ་ལ་དེ་ནི་ང་རང་ཚོ་གི་ག་རེ་ཟེར་ན། ད་བདེ་བའི་ལོག་ཕྱོགས་དེ་ལ་ཡང་ང་རང་ཚོ་གི་ད་ཚེ་རབས་སྔ་མ་ཐོག་ལ་ཡང་བསམ་བློ་ཅིག་བཏང་ནས་སྐད་ཆ་བཤད་འོང་དུས། ད་ང་རང་ཚོ་གི་ད་དཔེ་ཁོ་རང་ད་ནི་ང་ཚོ་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་སྟོང་ཉིད་རྟོགས་པའི་ཤེས་རབ། འོ་ད་ཚེ་སྔ་མ་དེ་ང་རང་ཚོ་ཡག་པོ་དེ་ལ་ང་ལ་སྨོན་ལམ་ཡག་པོ་བརྒྱབ། དེ་ལ་ང་ཚོ་གི་སྒོམ་སྒྲུབ་ཡག་པོ་བྱུང་བའི་དེ་ལ་བརྟེན་ནས་མི་ལུས་རིན་པོ་ཆེ་ཞིག་ཐོབ། དེ་ལ་བརྟེན་ནས་ཡང་ང་རང་ཚོ་གི་ལུས་རྟེན་བཟང་པོ་ཞིག་དེ་ནས་འདིར་ཐོབ་ནས། ད་དེའི་དབང་གིས་ང་ཚོ་བདེ་བ་འབྱུང་ཤག་ཤག་འབྱུང་ཤག་དྲན་ནས་ང་རང་ཚོ་དེ་ནས་བསམ་བློ་ཅིག་ཀུན་སློང་དེ་ནས་ཅིག་འཁོར་གྱི་ཡོད་པ་ན། འདི་ག་རེ་རེད་ཟེར་ན་ང་རང་ཚོ་གི་ད་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་ཚེ་རབས་སྔ་མའི་བསགས་བཞག་གི་བག་ཆགས་བཟང་པོ་དེ་གི་འབྲས་བུ་གི་བདེ་བ་ཟེར་བ། འོ་ད་བདེ་བ་དེ་ལ་ད་ང་རང་ཚོ་ད་རྡོག་རྡོག་བྱས་ནས་བཟོས་པ་ན་དེ་འདྲ་ཅིག་རེད་རོ། ད་ཞིབ་ཚགས་པོ་བཟོས་པ་ན་དེ་ལ་ང་ཚོ་ལུང་དང་ཁུངས་དང་མང་པོ་དྲང་ཡ་ཡོད་རེད་རོ། ད་ནི་ང་ཚོ་རྒྱ་ལོ་ནང་གི་རྣམ་པ་ཚོ་ལ་ཕྱག་དཔེ་སྦྱར་གྱི་ཡོད་རེད། དེ་ནས་ཁུངས་དང་ལུང་དང་མང་པོ་ཅིག་དྲང་ཡ་ཡོད་རེད། ཁུངས་དང་ལུང་དང་དེ་འདི་ནས་ང་ཚོ་མང་པོ་ཅིག་དྲངས་བསྡད་པ་ཡིན་ན། ཨ་ནི་བི་ཌིའོ་དེ་དཔེ་ཁོ་རང་རིང་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་དེ་རྣམ་པ་ཚོ་ལ་ནི་བི་ཌིའོ་མང་པོ་དཔེ་རིང་པོ་ཅིག་ཆགས་སོང་ན་རྣམ་པ་ཚོ་ལ་ནི་སྐུ་སུན་གྱི་རེད། དེ་ནས་ངས་མང་པོ་ཞིག་དེ་ནས་ནི་ཞུ་གི་མེད་རོ། ག་དུས་ཡིན་ན་ང་བི་ཌིའོ་ག་ཚོད་ཉན་ན་ཆུང་ཆུང་བཟོ་གི་ཡོད། ཆུང་ཆུང་བཟོ་དགོས་རྒྱུ་མཚན་ཅི་ལ་རྣམ་པ་ཚོ་ལ་ག་ཚོད་ཡིན་གྱི་དེ་ནས་དེར་བབ་པའི་ཅིག་ནས་ཕན་སོང་ན་དེ་ནས་ སོང་ཙང་ད་སྡུག་བསྔལ་ལ་དང་བདེ་བ་ལ་ཡ་དེ་འདི་འདྲ་བྱས་ནས་བདེན་པ་བཞི་ཡིན་ན་ནི་དང་པོ་དེ་ང་ཚོ་སྡུག་བསྔལ་བདེན་པ་དེ་ལ་ངས་ངོ་སྤྲོད་དང་པོ་མདོར་བསྡུས་དེ་གམ་སུ་ཞུས་ཡིན་རོ། ད་དེ་ལ་ང་རང་ཚོ་གིས་གཅིག་ག་རེ་བྱེད་དགོས་འདུག་ལབ་པ་ན་ད་ང་རང་འདི་གི་བི་ཌིའོ་དེ་ང་རང་བི་ཌིའོ་དང་འདི་དང་མཉམ་དུ་སྟབས་བསྟུན་ནས་ང་ཚོ་མདོར་བསྡུས་ཅིག་ཞུས་ན། ཨོ་ད་རང་གི་སྡུག་བསྔལ་ལ་དེ་འདྲ་ང་རང་ཚོ་ད་རང་གི་སྡུག་བསྔལ་དེ་འདྲ་ཅིག་ང་རང་བསམ་བློ་བཏང་ན་དེ་འདྲ་ཅིག་སོང་། ད་སྡུག་བསྔལ་དེ་ལ་དཔེ་མང་པོ་ཡོད་རེད་བ། རང་གི་ཉེ་འཁོར་ལ་ཡོད་པའི་ད་དཔེ་ཁོ་རང་མཚམས་མཚམས་ལ་མི་དེ་འདྲ་སྐྱོ་བོ་དང་ད་དེ་འདྲ་གི་སོ་སོ་ལ་དཔེ་དེ་འདྲ་གི་དཔེ་ཁོ་རང་ག་རེ་དཔེ་ནག་དང་དཀའ་ངལ་མཐོང་བསྡད་མཁན་མང་པོ་ཅིག་དེ་འདྲ་ཡོད། དེ་འདྲ་ང་ཚོ་ལ་དེ་འདྲ་མཐོང་ཡོང་དུས། ད་དེ་ལ་བརྟེན་ནས་ང་རང་ཚོ་གིས་ཁོང་ལ་རོགས་པ་བྱེད་ཐུབ་ཡ་དང་ག་རེ་ཅིག་ང་རང་ཚོ་ཅིག་བྱེད་ཐུབ་ཀྱི་ཡོད་པ་ཡིན་ན་དེ་ལ་བརྟེན་ནས་ང་རང་ཚོ་ལ་བདེ་བ་ཅིག་སྐྱེ་གི་ཡོད་རེད་བ། དེ་ང་རང་ཚོ་ག་རེ་ཟེར་ན་ཚེ་སྔ་མ་ད་ང་རང་ཚོ་གི་ད་ཚེ་འདི་གི་ཡིན་ནི་ཚེ་ཕྱི་མ་དེ་ལ་ནི་འཁྱེར་འགྲོ་ཡ་གི་འབྲས་བུ་འདྲ་བ་ཅིག་ཆགས་བསྡད་ཡོད་རེད་རོ། དེ་རྣམ་པ་ཚོ་ང་རང་ཚོ་གི་ག་ཚོད་ཉན་ན་དེ་འདྲས་ཀྱི་བདེ་བ་སྒྲུབ་ཐུབ་ཡ་གི་རྣམ་པ་ཚོ་གི་ནི་ཤུགས་ཡག་པོ་རྒྱབ་རོགས་བྱེད་ཞུ་ཡ་རོ། ད་ང་རང་ཚོ་མི་ལུས་རིན་པོ་ཆེ་བཟང་པོ་ཅིག་རག་ཟེར་གི་རག་དེ་རེད། སོང་ཙང་དེ་རག་པ་ནང་བཞིན་གྱི་དེ་ང་རང་ཚོ་གི་དེ་དེ་ཐོག་ལ་དེ་འདྲས་ཡང་འབད་བརྩོན་དེ་འདྲས་བྱེད་ཐུབ་པ་ཡིན་ན་དངོས་གནས་ཡག་པོ་རེད། རྡོག་རྡོག་བྱས་ན་གཞན་ཕན་བྱས་དེ་རོ། ག་ཚོད་གཞན་ཕན་ཅིག་བྱེད་ཐུབ་ཀྱི་ཡོད་ན་དེ་ལ་བབ་པའི་བདེ་བ་ཅིག་སླེབས་ཀྱི་ཡོད་རེད། དེ་བདེ་བའི་འབྲས་བུ་དེ་ང་ཚོ་ག་དུས་ཁྱེར་ན་ཚེ་རེ་ད་ང་རང་ཚོ་གི་ཚེ་ད་ང་རང་ཚོ་ནང་པ་ཡིན་པའི་ཆ་ལ་ཨོ་ཚེ་འདི་དང་ཚེ་ཕྱི་མ་ཨོ་ཚེ་ཕྱི་མ་ཡོད་ལ་ནི་ང་རང་ཚོ་ཁས་ལེན་གྱི་ཡོད་རེད། སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཆགས་བསྡད་ཡོད་རེད། སོང་ཙང་དེ་ལ་ང་རང་ཚོ་ཁྱེར་ཐུབ་ཡ་གི་འབྲས་བུ་དེ་ཆགས་བསྡད་ཡོད་རེད། རོ། དེ་འདྲས་ཀྱི་བདེ་བ་ཅིག་ང་རང་ཚོ་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ན། འོ་སོང་ཙང་དེ་རྣམ་པ་ཚོ་གི་གང་ཉན་ཅི་ཉན་ཅིག་འོ་གཞན་ཕན་དང་། འོ་དེ་ནས་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བསམ་བློ་ག་ཚོད་གནང་ཐུབ་པ་ཡིན་ན། འོ་དེ་ནས་དེ་གམ་ཚོད་ང་རང་ཚོ་ནི་ཚེ་རབས་ཕྱི་མ་ལ་ནི་འཁྱེར་ཐུབ་ཡ་གི་འོ་འབྲས་བུ་དེ་ཆགས་ཐུབ་ཀྱི་རེད་དྲན་གྱི་འདུག་རོ། ང་རང་ཚོ་གི་ནི་རྩ་བའི་བླ་མ་ཨ་ནི། ཁོ་པའི་མྱིང་མིན་ནས་མི་ལྟ་བས་ཨ་ནི་ང་རང་ཚོ་གི་ཨ་ནི་ཡོད་ན་མེད་ན། གོང་ས་ཆེན་པོ་མཆོག་ཁོང་གིས་ག་ཚོད་ནས་ང་ཚོའི་ནང་ནས་ག་ཚོད་ལ་ང་ཚོ་ནས་བཀའ་སློབ་གནང་དང་གནང་བཞིན་པ་རེད། བྱང་ཆུབ་སེམས་དང་སྟོང་ཉིད་རྟོགས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་ག་ཚོད་ཅིག་ང་རང་ཚོ་ལ་དུས་དང་དུས་ཉི་མ་དང་ཉི་མ་འོ་ག་ཚོད་ང་རང་ཚོ་བསམ་བློ་བཏང་ཐུབ་པ་ཡིན་ན་ང་རང་ཚོ་གི་ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ་ག་རེ་ཅིག་ཡིན་ན། མེད་པ་ཆགས་ཐུབ་ཀྱི་རེད། ཞུ་ནང་བཞིན་གྱི་བདེན་པ་རང་། རང་དོན་སྒྲུབ་ན་བྱང་ཆུབ་སེམས། གཞན་དོན་སྒྲུབ་ན་བྱང་ཆུབ་སེམས། གསུང་གི་འདུག་བ། ང་ཚོ་རིན་པོ་ཆེ་ག་ཚོད་ཡོད་ནས་བཀའ་སློབ་ཞུ་གི་ཡོད་རེད། དངོས་གནས་རང་ད་ག་རང་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། རིན་པོ་ཆེ་གསུང་བ་ནང་བཞིན་ད་ག་རང་། རང་དོན་སྒྲུབ་ན་བྱང་ཆུབ་སེམས། གཞན་དོན་སྒྲུབ་ན་བྱང་ཆུབ་སེམས། བྱང་ཆུབ་སེམས་བསམ་བློ་ཡག་པོ་ཅིག་བཏང་ནས། ཨོ་དེ་རྣམ་པ་ཚོ་གི་ག་དུས་ཡིན་ན་གང་ཉན་ཅི་ཉན་ཅིག་ཨོ་གཞན་ཕན་སྒྲུབ་ཐུབ་ཡ་གི་ཨོ་སྨོན་ལམ་དེ་བྱས། དེ་ནས་འདི་བི་ཌིའོ་དེ་ད་ག་རང་ལ་ནི་མཚམས་བཞག་གི་ཡོད་ཞུ་ཡ་ཡིན། ཨ་ནི་ཡོང་འགྱུར་གྱི་དེ་བི་ཌིའོ་དེ་ད་བདེན་པ་གསུམ་ནང་དུ་ལྷག་ཏུ་ཡོད་རོ། འོ་དེ་ཐོག་ལ་ནི་མདོར་བསྡུས་ཅིག་ཞུ་ཡ་ཡིན། ཨ་ནི་ཆ་ཚང་ལ་བཀྲ་ཤིས་བདེ་ལེགས།